བོད་ཀྱི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་གསན་གཟིགས་གནང་མཁན་ལྷན་རྒྱས་ཁམས་བཟང་། ང་གཟའ་འཁོར་འདིའི་ཐ་སྙད་ཀྱི་ལེ་ཚན་ངོ་སྤྲོད་ཞུ་མཁན་ཨུ་མ་འཕྲིན་ལས་ཡིན། ཐོག་མར་ངས་རྣམ་པ་ལྷན་རྒྱས་ལ་ཡ་གཟའ་འཁོར་སྔོན་མའི་རེས་གཟའ་ལྷག་པའི་ཉིན་ལ་ཡ་ང་ཚོས་ངོ་སྤྲོད་ཞུས་ཟིན་པའི་ཐ་སྙད་ཁག་བདུན་འདི་སླར་ཡང་དྲན་གསོའི་ཚུལ་དུ་ཐེངས་གཅིག་ངོ་སྤྲོད་ཞུ་ཡ་ཡིན་པས་ལྷན་རྒྱས་ཚོས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཁོན་སརޓ། རོལ་དབྱངས་འདུ་འཛོམས། ཁོན་སརޓ། རོལ་དབྱངས་འདུ་འཛོམས། ཆེ་རི། སེའུ། ཆེ་རི། སེའུ། ཧའུ་སི་ཝའིཕ། ཁྱིམ་འཛིན་མ། ཧའུ་སི་ཝའིཕ། ཁྱིམ་འཛིན་མ། མེ་ར་ཐོན། རྒྱང་རྒྱུག་མེ་ར་ཐོན། རྒྱང་རྒྱུག་ཤོ་རུམ། སྒྲིག་གཤོམ་ཁང་། ཤོ་རུམ། སྒྲིག་གཤོམ་ཁང་། ལེག་ཅར་ར། མཐོ་རིམ་སློབ་དཔོན། ལེག་ཅར་ར། མཐོ་རིམ་སློབ་དཔོན། སི་ནི་ཕར་ཌོག་རྫི་ཁྱི། སི་ནི་ཕར་ཌོག་རྫི་ཁྱི། དེ་ནས་ཡང་གཤམ་ལ་ཡང་ངས་ལྷན་རྒྱས་ཚོ་ལ་ཡང་གཟའ་འཁོར་འདིའི་ཐ་སྙད་ཁག་བདུན་འདི་ངོ་སྤྲོད་ཞུ་ཡ་ཡིན་པས་ལྷན་རྒྱས་ཚོས་མུ་མཐུད་ནས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། དང་པོ། Drug addiction། མྱོས་རྫས་ལང་ཤོར། Drug addiction། མྱོས་རྫས་ལང་ཤོར། སེམས་ཁམས་མྱོས་པར་བྱེད་པའི་སྨན་རྫས་སྤྱོད་ཐལ་ཤོར་བའི་གནས་སྟངས་དེ་ལ་ཡང་མྱོས་རྫས་ལང་ཤོར། དེང་སང་མི་མང་པོ་དེ་ལ་ཡང་མྱོས་རྫས་ངན་གོམས་གསུངས་བསྡད་ཀྱི་འདུག་དེ་ཡིན་ན་ངན་པ་ལང་ཤོར་དང་སྐྱག་ལང་ཤོར་བ། ལྕེ་ལང་ཤོར་བ་ལྟ་བུའི་གོམས་གཤིས་ངན་པ་ལང་ལ་ཤོར་བ་ཞིག་ཡིན་དུས་དེ་ནི་མྱོས་རྫས་ལང་ཤོར་ལས་མྱོས་རྫས་ངན་གོམས་མ་རེད་ཞུ་ཡ་དང་། སྒྲ་དེ་ཡིན་པ་ཡིན་ན་ལས་དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་མི་མང་པོས་མྱོས་རྫས་ལ་ཡང་སྨྱོ་རྫས་ཞེས་བེད་སྤྱོད་གཏོང་མཁན་མང་པོ་འདུག་པ་དེ་ཡང་མ་དག་རྒྱུན་འབྱམས་ཤིག་རེད། དེ་ནི་མ་ཡ་བཏགས་མྱ་ན་རོ་མྱོ་ས་མྱོས་ཡིན་པ་ལས་མ་ཡ་བཏགས་མྱ་ན་རོ་མྱོ་ས་མྱོས་མ་རེད་ཞུ་ཡ་ཡིན། བྱས་ཙང་ལྷན་རྒྱས་ཚོས་ drug addiction ལ་ཡ་བོད་ཀྱི་སྐད་དོད་ཨ་ནི་མྱོས་རྫས་ལང་ཤོར་གསུངས་པ་ལས་མྱོས་རྫས་ངན་གོམས་ཞེས་ནམ་ཡང་མ་གསུང་རོགས་ཞུ་ཡ་ཡིན། གཉིས་པ། Digital age། བརྡ་འཕྲིན་དུས་རབས། Digital age། བརྡ་འཕྲིན་དུས་རབས། འཛམ་གླིང་ཁྱོན་ཡོངས་ལ་ཡང་ཚན་རྩལ་རང་བཞིན་གྱི་གནས་ཚུལ་བསྡུ་ལེན་དང་བཀོད་སྒྲིག་ཉར་ཚགས། འགྲེམས་སྤེལ་སོགས་བྱ་རྒྱུར་ཀམ་པུ་ཊར་དང་ལག་ཐོགས་ཁ་པར་སོགས་ཀྱི་འཕྲུལ་ཆས་བེད་སྤྱོད་དང་དར་ཁྱབ་ཆེ་བའི་ལོ་རྒྱུས་ཀྱི་དུས་སྐབས་ལ་ཡང་བརྡ་འཕྲིན་དུས་རབས་ཞུ་གི་རེད་ཞུ་ཡ་ཡིན། གསུམ་པ། Password། གསང་ཚིག Password། གསང་ཚིག་རང་ཉིད་ཀྱི་ཨ་ནི་ཀམ་པུ་ཊར་དང་ལག་ཐོགས་ཁ་པར་ལ་སོགས་པ་རང་ཉིད་གཅིག་པུས་མ་གཏོགས་གཞན་གྱིས་ཁ་ཕྱེ་མ་ཐུབ་པའི་ཆེད་དུ་བཟོས་པའི་གསང་བའི་ཚིག་དེ་ལ་ཡང་ཨ་ནི་ང་ཚོ་གིས་གསང་ཚིག་ཞུ་བསྡད་ཡོད་རེད་ཞུ་ཡ་ཡིན། བཞི་པ། Breakfast། ཞོགས་ཟས། Breakfast། ཞོགས་ཟས། སྤྱིར་བཏང་ཉིན་གཅིག་གི་དུས་གསུམ་མམ་ཡང་ན་ཐུན་གསུམ་གྱི་ཁ་ལག་ལས་ཞོགས་པའི་ཁ་ལག་གམ་ཐུན་དང་པོའི་ཁ་ལག་དེ་ལ་ཡང་ཞོགས་ཟས་ཞུ་བསྡད་ཀྱི་ཡོད་རེད་པ། ངས་དེ་རིང་ཚིག་འདི་ངོ་སྤྲོད་ཞུ་དགོས་ཡག་གི་རྒྱུ་མཚན་དེ་ཡིན་ན། དེང་སང་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་མི་མང་པོས་དེ་ལ་ཡང་ཞོགས་ཇ་ཟེར་གསུངས་བསྡད་ཀྱི་ཡོད་པ་དེ་ནི་མ་དག་རྒྱུན་འབྱམས་ཀྱི་ཨ་ནི་ཐ་སྙད་ཅིག་རེད་ཞུ་ཡ་ཡིན། ཞོགས་ཇ་ཞེས་པ་དེ་ནི་དབྱིན་སྐད་ནང་ལོགས་ལ་ཡང་ morning tea དང་ཨ་ནི་ད་ག་ནང་བཞིན་གྱི་ང་ཚོ་དབྱིན་སྐད་ནང་ལོགས་ལ་ཡང་ bed tea ཟེར་ཡ་དེ་ལ་ཡང་བོད་སྐད་ནང་ལོགས་ལ་ཡང་མལ་ཇ་ཞེས་ཞུ་གི་ཡོད་རེད་ཞུ་ཡ་ཡིན། ལྔ་པ། Cloudburst། སྤྲིན་ཐོར། Cloudburst། སྤྲིན་ཐོར། མཁའ་དབྱིངས་སུ་ཆགས་པའི་སྤྲིན་པའི་ཚོགས་གློ་བུར་དུ་གས་ཏེ་ཆར་པ་ཤུགས་དྲག་པོ་བབས་པ་གི་རང་བཞིན་དེ་ལ་ཡང་ཨ་ནི་ང་ཚོ་གིས་སྤྲིན་ཐོར་ཞུ་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། དྲུག་པ། Compound word། སྡེབ་ཚིག Compound word། སྡེབ་ཚིག་ཚིག་གཉིས་སམ་དུ་མ་འདུས་པ་ལས་གོ་དོན་བྱེ་བྲག་པ་ཞིག་སྟེར་མཁན་གྱི་ཚིག་དེ་ཚོའི་རིགས་ལ་ཡང་ཨ་ནི་ང་ཚོ་གིས་སྡེབ་ཚིག་ཞུ་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། དབྱིན་ཡིག་གི་བརྡ་སྤྲོད་ནང་གཞུང་ལུགས་ནང་ལོགས་ལ་ཡང་ད་སྡེབ་ཚིག་ལ་ཡང་དབྱེ་བ་གསུམ་ཡོད་རེད་པ། ཚིག་གཉིས་ཀྱི་བར་ལ་ཡང་དབྱིན་སྐད་ཀྱི་ཐོག་ནས་ hyphen དང་བོད་སྐད་ཀྱི་ཐོག་ནས་འབྲེལ་ཐག་གིས་མཐུད་པའི་སྡེབ་ཚིག་དང་། ཚིག་གཉིས་ཀྱི་བར་ལ་ཡང་བར་སྟོང་ཡོད་པའི་སྡེབ་ཚིག་ད་ག་ནང་བཞིན་ཚིག་གཉིས་ཀྱི་བར་ལ་ཡང་བར་སྟོང་མེད་པའི་སྡེབ་ཚིག་བཅས་གསུམ། བདུན་པ། Abbreviation། བསྡུས་ཡིག Abbreviation། བསྡུས་ཡིག་ཚིག་གཉིས་སམ་དེ་ལས་མང་བའི་ཚིག་སོ་སོའི་ཡི་གེ་དང་པོ་རྣམས་བསྡུས་ནས་བཟོས་པའི་ཚིག་དེ་ཚོའི་རིགས་ལ་ཡང་བསྡུས་ཡིག་དཔེར་ན་དབྱིན་སྐད་ནང་ལོགས་ལ་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ United Nations Organization ལ་ཡང་ UNO དང་། བོད་ཕྲུག་ཁྱིམ་སྡེ་ Tibetan Children's Village ལ་ཡང་ TCV། ད་ག་ནང་བཞིན་དངོས་ཟོག་དང་ཞབས་ཞུའི་ཁྲལ་ Goods and Service Tax ལ་ཡང་ GST ཞེས་བརྗོད་ཀྱི་ཡོད་པ་ལྟ་བུ་དང་། ང་རང་ཚོའི་བོད་སྐད་ནང་ལོགས་ལ་ཡང་བཀྲ་ཤིས་རྡོ་རྗེ་ལ་ཡང་བཀྲ་རྡོར་དང་། བསྟན་འཛིན་རྡོ་རྗེ་ལ་ཡང་བསྟན་རྡོར། ལོ་ཙཱ་བ་ཀ་བ་དཔལ་བརྩེགས་དང་ཅོག་རོ་ཀླུ་ཡི་རྒྱལ་མཚན། ཞང་ཡེ་ཤེས་སྡེ་བཅས་གསུམ་ལ་ཡང་སྐ་ཅོག་ཞང་གསུམ། མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པད་མ་འབྱུང་གནས། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་བཅས་གསུམ་ལ་ཡང་མཁན་སློབ་ཆོས་གསུམ་ཞེས་ཞུ་གི་ཡོད་པ་ལྟ་བུ་དེ་ཚོ་ལ་ཡང་ང་ཚོ་གིས་བསྡུས་ཡིག་ཞུ་བ་རེད་ཞུ་ཡ་ཡིན། ལགས་སོ་ལྷན་རྒྱས། ཐེངས་འདིའི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ནམ་ཞག་རྒྱུན་དུ་བོད་སྐད་གཙང་མ་རྒྱབ་ཡ་ལ་ཡ་འབད་བརྩོན་གང་ཐུབ་ཐུབ་གནང་རོགས་གནང་། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་སྐུ་གཟུགས་ལ་ཐུགས་ཅག་གནང་གོ།